བོད་པར་ད་དུག་ལོག་ནི་ངོ་ཤེས་ཀྱི་ད་གཟུགས་ད་ད་ཧའི། ཨེ་འདི་ནི་ཀུ་ནི་ཡོད་ག་ཚོད་རེད། ག་ཚོད་རེད་ཁྱོད། ག་ཚོད་རེད། 6 years. དྲུག་དང་ག་ཚོད། ལྔ་དང་11། ལྔ་བརྒྱད་ཅིག་ཚར་དེ། ཀྱེ་བོད་པ་གི་ཁ་ལི་རེད་ཤོ། སུ་ཨེ་སུ་ད་ག་འདི་རེད། ཨ་མ་པཱ་ལགས་རིང་པོ་རེད། ཨ་མ་ཁྱོད་རང་གི་ནོར་འཁྲུལ་དང་པཱ་ལགས་ཆུང་ཆུང་ཚད་ཡོད་ཡ་དེ། ང་ཆུང་ཆུང་ལྷ་ཡ་ཆུང་། མོ་སྐྱེས་པ་ལ་ངའི་དཔུང་པ་ལ་ཡོད། Oh my God. ཆུང་ཆུང་རིང་པོ་སོ་དེ་རེད། मॉडल है भाई, हमारे तिब्बत का मॉडल। དེ་ཚོ་ལ་དོ་ར་ཡ་ང་ལ་ཊི་བེ་ཊན་ཚེ་རིང་གི་རྫུན་མ་ལ་འོར་རྫུན་མ་ལ་འོར་ད་ད་ངའི་རོགས་པ་དེ་ཚོ་ག་ཚོད་ཐོན་སྲིད། ག་འདྲ་འགྲོ་གཅིག་བསྟན་ད་ཁྱེད་རང་། ཁོ་ལ་ར་ལྡེ་མིག་ར་ར་དེ། ལྡེ་མིག་ག་ཅི་རེད། ཁྱོད་ཅི་ག་རེད། ཨ་ལེ་དེ་གེམ་རྩེ་འགྲོ་དུ་མོ་པོའིན་ཊི་ས་ས་ནི་ར་ད། དེ་གཅིག་ཨ་ནི་དེ་གཅིག་ད་སོ་སོ་ད་མེད་ར་ད་སོ་སོ་ཅོའི་སི་རེད། ད་ང་འགྲོ་བ་ཡིན་ན་ར། པོའིན་ཊི་ར་བསགས་ནི་བཞག་བྱ་རྒྱུ་ཨ་རྗེས་ལ་ཅ་ལག་ཆེན་པོ་གཅིག་ལེན་པ། དེའི་ནང་ལོགས་ནི་སྒང་ལ་འདུག་ཨ། དེ་ཚོ་ཅ་ལག་ལེན་ན་འགྲིག་གོ། ཨོ་ཀེ། བཱའི་བཱའི། ཀིའུ་ཆུང་ས། སྦྲང་མ་འདྲ་ལ་མ་བྱེད་མ་ཞིག་དེའི་ཚེ་ལོ། ཀ་སི་ནོ་པ་ཅིང་ཀོ་ལ་ཡིན། ཨ་ལེ་ཨོ་དེའི་རར་དྲན་པ་ཅིག་དེང་སང་འདི་དར་དེ་འདུག་ཨ་ཡ། འདི་སྔོ་ནི་ཁྱོད་རང་ལ་ག་རེ་ཀ་ལར་འདུག་ལབ་ཡ་ཅོ་ཨ། ཁ་ཚེ་སྔོ། ཀའུར་དེ་ཀྱོ། ཨ་ལེ་ཀ་ལར་དེ་མང་པོ་ར། ངས་ཅིག་ཀའུར་རེ་ཤི། ཨོ་དེ། ཅིག་མོ་ཀའུ། ད་ལེས་ད་ག་བ་ལེ་དུ་སྟོན་གོ་ད། ཡ་དེ། Ça va ? Oui, ça va. Ça fait plaisir de te voir. Ah, il est de Ça va, Nala ? བཀྲ་ཤིས་བདེ་ལེགས། ཤེག་ཤེག་ན་ལ་ཤེག་ཧེན་ཤེག་མི་འདུག་མི་འདུག་ཧེན་ཤེག་ཀི་ཅི་ཀི། ད་ཚོགས་དེ་ཤི་ནོ། མ་དེ་ཤི། ཨ་མ་ལགས། It's not for you. Not for Nala. ཨ་མ་ལགས་ནང་ལ་ཁ་ལག་ཏུ་ད་ཁི་ཅི་རི་རུ་ཞིམ་མདོག་བཟོས་ཤིག་དེ་ཟས་རེད་ལ་ཡིན་ཆེ། ན་ལ་ལྟ་དེ་ཤི་ན་ལ་ཁྱེར་ཅིག་དགོས། ན་ལ་སུ་པ་ར་ལ་རྒྱུ་ལོ། ཡ་ད་ག་ལ་ཟས་རེད་ཨ་མ་ང་གཉིས། One, two, three. དེ་ངའི་ཨ་མ་ལགས་ཐུག་རེད་ལ་ཡིན་ཆེ། Bon appétit. Bon appétit. ཨ་མ་ལགས་ say hello. Hello. Hi. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཡ་ཞལ་ལག་ཉོ་གནང་གོ་ཡེས། ཡ་ད་ག་ལ་སང་ཨ་མ་ལགས་ང་གཉིས། ད་ཨ་མ་ལགས་ཀྱི་སུ་སྐྱོར་ད། པ་ར་ཡར་ད་ད་ཀེག་འདི། ཡ་ད་ཨ་མ་ལགས་ང་གཉིས་ད་ད་ངུ་གོ་ད་ཨ་མ་ལགས་རྩ་ལ་ཉལ་ཡིན། ད་ང་ཚོ་ད་ལོག་འགྲོ་གོ་རེད། ཨ་ནི་ཨ་མ་ལགས་ say bye bye to everyone. Bye bye. ཡ་ཚང་མ་ལོ་ལ་ཚེ་རིང་བཀྲ་ཤིས། ཨ་ནི་ད་རིང་གི་ཉིན་མོ་དེ་ཡང་དོན་འདྲ་ནང་ནས་ཡང་གར་སྟོན་གོ་སྟོན་གི་རེད་སྟོན་གི་འདུག་ཆེ་འོ་ར་ཨ་མ་ལགས། Oui. ཡ་ད་ང་རང་གཉིས་ལོག་འགྲོ་གི་ཡོད། ད་ད་ངོ་མཚན་མོ་མཚན་གང་དེ་ཉལ་ཡིན་པ་ཨ་མ་ལགས་ནང་ལ་ཉལ། ཨ་ནི་ང་ཚོ་ཁ་མ་རྒྱབ་མཚན་མོ་མཚན་གང་། ང་ས་ང་རང་གཉིས་ཆ་མཐུན་འདྲ་ཡིན། पार्टी मेरी तरफ से། དེ་ད་དེ་ད་ལི་བཟོས་བཞག་ནས་ད་ལི། དེ་གར་བྱ་ཤ། ཤ་खाओ भाई, एंजॉय करो भाई། དེ་ས་ལད་བཟོས་ས། ཁ་ཅིག་ས་དེ་ལ་འཚང་ཁ། ནམ་རྒྱུན་འཚང་ཁ་ཆེ་ཡང་སྟོང་པ་གཏོང་མཁན་ཡིན་ཡང་། དེ་རྒྱག་པ་གི། ཨ་ལེ། ཅེག་བྱེད་དེ་དང་། མགོ་ཏོ། दिमाग खराब བྱེད་དེ། འོ་མ་ཞོན་ཙ། འདྲ་གུ་ཁང་པ་རོ་མི་ཆེ་མི་འདུག་ད་ད། བ་ཏི་ལི་ཅི་འདི་རེ་དེ་ཏང་གི་ཏང་ངམ། འུ་རེ་དེ་ཕི་ར། मैं सारी रात उड़ती फिरा। ཨིན་ཇི་ཨ་མ་ལགས་རྩ་ལ་མཚན་གཅིག་ཉལ། བི་ཌིའོ་བཟོས་ར་མ་ཟེར་ར། ང་ཚོ་དགོང་དག་མཚན་མོ་མཚན་གང་ཁ་མ་བརྒྱབ་སྟེ་ཅིག་བསྡད་ར། དེ་ནས་ཨ་མ་ལགས་ང་འུ་འགྲོ་གི་འདུག་ཉལ་ནས་ནང་ཁ་ཤས་ཅིག་གཙང་མ་བཟོ། དེ་ཨེ་རི་ཡ་ཚོ་རང་གཙང་མ་བཟོས། བའི་ཕའི་ནལ་ལི་ང་ནང་ལ་ཐོན་འགྲོ་མི་ནང་ལ་ཐོན་གི་ཐོན་གི་ལམ་ཁ་ལ་གུ་རུབ་ནང་ལ་བི་ཌིའོ་རུ་ཅིག་བཏང་ག་ཕྱིན་པ། ད་ང་ཊེན་ནང་ལ་འགྲོ་བསྡད་ཡོད་ལ། ཏག་ཏག་ལྷ་རྩེ་ནང་འགྲམ་ལ་འདུག་ཨ། ཤོག་ཟ་བྷི་རེག་ཕ་སི་ཟ་ག་ཡ། ད་བྷི་རེག་ཕ་སི་ཅིག་ཟ་ག་འགྲོ་ཡིན། བྷི་རེག་ཕ་སི་ཟ། ཟ་ཟ་བ་དང་གཅིག་གཉིད་ཤོར་ཤག་བུ་རི་ཏ་ར་གཉིད་ཤོར་ཤག་ད་ག་འདྲ་པོ་ལིན་པོ་ལིན་ལབ་དང་མེ་ཏོག་གི་ན་ཚ་འདྲ་བོ་ཅིག་འདུག་ཨ་ཡ། འོ་དེ་མིག་ནི་ང་མིག་ཆུ་ཞུ་ཐོན་གྱི་འདུག་ར། ཉི་མ་གཉིས་སུ་མིག་ཆུ་ཁོ་ར་ཐོན་མ་ཚར་དེ་ཡོད་འདུག་ར། མིག་དེ་གང་ཚ་གཉིད་འགྲོ་ཆེ་མང་པོ་ངུ་ན་ང་ཚོ་གཉིད་ཆེ་གི་འོ་འགྲོ། མིག་ཆུ་ཐོན་དུས་ཉིན་མིག་གང་ཚ་གཉིད་རེད། ང་ཡིན་པ། ཏག་ཏག་ང་གནམ་གྱི་ནང་ལ་མ་ལོག་ནི་ཡག་པོ་བྱུང་སོང་། མ་ལོག་ནི་ང་ཤུགས་ལས་ཀ་ཁ་ཤས་བྱེད་ཨ། ཏག་ཏག་ཡི་སྐད་བཏང་ས་ང་ལ། ལ་ཤེ་པེལ་ལ་ཤོག་ཨ་ལ། ཨ་མ་གཅིག་སྣ་རིང་པ། སྟབས་སང་ཚུ་བཞི་པ་གཉིད་ཚེ་སྟ། ང་བ་ལ་འགྲོ་ཡིན། ཆུ་ཚོད་6པ་ལ་ཅ་ལག་དེ་ཚོ་ལེན། ལམ་སང་ད་ད་གནམ་གྱི་ཟ་ཁང་ལ་འགྲོ། ལྡེ་མིག་ལེན། ཡ་ད་ནང་ལོག་འགྲོ་གི་ཡོད། ཕའི་ནལ་ལི། ཉི་མ་མཚན་གཅིག་ནང་ལ་མ་བསྡད་ར། ཨེ་འགྲོ་རེ་ཉི་མ་མང་པོ་ཅིག་ནང་འགྲོ་གི་ཡོད་འགྲོ་ཚོར་བ་སླེབས་ཀྱི་འདུག་འོ་དེ་སླེབས་དེ་ཤི། ཡ་ཕའི་ནལ་ལི། ད་ནང་ལས་སོ་ལེ་ལང་ཀ་ཟམ་པ་ག་འགྲོ་ར། ཡ་ཡ་ཨ་ནི་རྒྱུན་རིང་པོ་ཅིག་བི་ཌིའོ་ཚང་མར་འདི་ལས་ར་མ་སོང་། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རེབ་བྱས་མེད་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་བི་ཌིའོ་གང་མང་མང་གཟིགས་རོགས་གནང་། ཐུགས་རྗེ་གནང་།